འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་བོད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་ཡི་ཡ་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་47་པ་དེ་ཅིག་གསན་ན་བསམ་སོང་བ། ད་སྤྱིར་བཏང་དེ་རིང་དེ་འདྲའི་ཁ་ལོ་ད་ཅིག་བཟོ་ཡས་ཀྱི་འཆར་གཞི་གང་ཡང་མེད། ད་ལྟ་ད་འདི་བཟོ་ཡས་ཕྱི་པོ་ཆགས་སོང་བ། ག་རེ་ཡིན་ཟེར་ན་དེ་རིང་ཏོག་ཙམ་ཡང་ལས་ཀ་ར་ཅིག་ཐོན་སོང་། ད་ཡིན་ནའང་གང་ལྟར་ཡང་མི་མང་པོ་ཞིག་དེ་རིང་ད་སྒེར་ལ་འབྲེལ་བ་ཞེ་པོ་བྱེད་དོན་དེ་རིང་བརྙན་ཐུང་44་དེ་ཡག་རེད་ཡག་མ་རེད་ལབ་མཁན་མང་པོ་ཞིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ནི་ཏན་ཏན་མི་མང་པོ་ཞིག་སྒུག་བསྡད་ཡ་རེད་བསམ་འདུག་ཡང་ཕར་སྒུག་བསྡད་ཡོད་སྐབས་སུ་ཡང་དེ་ཅིག་མ་བསྟན་པ་ཡིན་ན་ཡང་དེ་ཁྱད་མཚར་ར་ཅིག་མཐོང་སོང་བ། འོ་དེ་འདྲ་སོང་ཙང་ནི་ད་དེ་རིང་འདི་ལ་བརྙན་ཐུང་44་པ་དེ་བཟོ་གི་ཡོད། ད་བརྙན་ཐུང་44་ནང་ལ་དེ་རིང་ད་ཡང་སྐད་ཆ་བཤད་ཡས་དེ་ཨ་ནི་ད་ཡུཀ་རེན་གཅིག་པུའི་སྒང་ལ་སྐད་ཆ་གང་ཡང་བཤད་ཡས་མེད་རེད་བ། ད་དེ་རིང་འདི་ལ་གནད་དོན་གསུམ་ཡོད་ན་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་རེད་བ། ཨ་ནི་གནད་དོན་གཉིས་པ་དང་གསུམ་པ་དེ་ཨ་ནི་ཏོག་ཙམ་ལོགས་ཀ་ཞིག་ད་དེ་ཡུཀ་རེན་དང་ར་ཤི་ཡ་གཅིག་པུ་མ་ཡིན་པ། ད་དེ་ག་རེ་སྐོར་ལ་ཆགས་རེད་ཟེར་ཨ་ནི་ད་ཤེས་རིག་ལྷན་ཁང་དང་ད་ལྟ་པ་ཀི་སི་ཐན་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ད་ཡུཀ་རེན་དང་ད་ལྟ་ག་རེ་ཟེར་ར་ཤི་ཡའི་དཀའ་ངལ་དེ་དང་མ་འདྲ་བའི་ཏོག་ཙམ་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་ཞིག་ད་དེ་གཉིས་ནང་འགྲོ་བསྡད་ཀྱི་ད་ལྟ་ཤེས་རིག་ལྷན་ཁང་དང་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད། དེའི་སྐོར་ལ་སྤྱིར་བཏང་ང་ལ་དྲི་བ་ཡང་དྲི་མཁན་མང་པོ་ཞེ་པོ་ཅིག་སླེབས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་གཉིས་པ་དེ་ཤེས་རིག་ལྷན་ཁང་སྐོར་ལ་བྱས། གནད་དོན་གསུམ་པ་དེ་ཨ་ནི་པ་ཀི་སི་ཐན་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་བོད་དང་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་ཡི་རེད་ལབ་མཁན་དེ་སྐོར་ལ་ཧ་གོ་གི་ཡོད་རེད། ད་ད་ལྟའི་ཆར་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་གནས་ཚུལ་དེ་ཡག་གི་ཕྱོགས་ལ་ད་ལྟ་གང་ཡང་འགྲོ་གི་ཡོད་མ་རེད། ད་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་ད་ནུབ་དང་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཕྱོགས་ནས་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱས་ཚར་ཡིན་ན་ད་ལྟ་ད་རུང་དམག་མཚམས་གང་ཡང་བཞག་ཡོད་མ་རེད། ཨ་ནི་དེའི་དཀྱིལ་མ་དེ་ནི་གྲོས་མོལ་བྱས་རྗེས་ཨ་ནི་དམག་མཚམས་བཞག་ཡ་དེ་རིང་རྣམ་འགྱུར་ཞིག་ད་ལྟ་གང་ཡང་བསྐུལ་ཡོད་མ་རེད། ད་སྤྱིར་བཏང་ཁ་སང་ཉི་མ་གྲོས་མོལ་བགྱིས་རྗེས་ཨ་ནི་དེ་འདྲ་གི་དེ་དཀའ་ངལ་དེ་སེལ་ཡས་གང་ལྟར་ཕན་ཚུན་གཉིས་ཆ་ངོས་ནས་དེ་འདྲ་ཅིག་རྣམ་འགྱུར་བསྟན་ཡ་རེད་བ། ཡིན་ན་ད་ལྟ་ད་གྲོས་མོལ་བྱས་རྗེས་དཀའ་ངལ་སེལ་ལབ་མཁན་ད་ལྟ་གང་ཡང་གོ་ཡ་ཁོ་རང་མི་འདུག་རེད་བ། ད་དཔེར་ན་ཆ་མདང་དགོང་རང་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ཁོ་རང་བཅར་འདྲི་བྱས་ད་བཅར་འདྲི་བྱས་རེད་བ། ཨ་ནི་བཅར་འདྲི་དེ་ནང་ལ་ཁོ་རང་ག་རེ་ལབ་ཡོད་རེད་ཟེར་ན་ད་ད་ལྟའི་ཆ་ལ་མི་མང་པོ་ཞིག་གིས་དེ་འདྲའི་བསམ་ཚུལ་ག་རེ་སླེབས་འདུག་ཟེར་ན་ད་དེ་གི་དམག་མཚམས་བཞག་རྒྱུ་འདྲ་བོ་དང་ཨ་ནི་དེ་འདྲའི་ར་ཤི་ཡའི་དམག་མི་ཕྱིར་འཐེན་བྱ་རྒྱུ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་ད་ཡིན་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ན་ད་ཡུཀ་རེན་གྱི་ས་ཁུལ་གཞན་མ་ད་དཔེར་ན་ནུབ་འདྲ་བོ་དང་ཀིབ་ཕྱོགས་ནས་ཕར་ཕྱིར་འཐེན་བྱས་པ་ཡིན་ན་ད་རུང་ཤར་ཕྱོགས་ལ་ད་ད་ལྟ་འཛིང་དང་འཛིང་བཞིན་པར་ཨ་ནི་ཕའི་ནང་ལ་ར་ཤི་ཡས་གཏོར་སྐྱོན་མང་པོ་ཞིག་བཏང་ང་དེ་ད་ལྟ་ད་རུང་མུ་མཐུད་འགྲོ་བསྡད་རེད་ཟེར་ད་ཁོ་རང་གིས་དེ་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཁོ་རང་གིས་ག་རེ་ལབ་འདུག་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲ་འཆར་གཞི་ཞིག་བཏང་གི་འདུག་འགོ་ནས་འཆར་གཞི་ག་རེ་བཏིང་ན་ཟེར་ཨ་ནི་ད་ཀིབ་ལ་ཚུར་དེ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འགོ་ནས་དེ་འདྲ་གི་ད་བཙན་འཛུལ་བྱེད་ཀྱི་ད་ག་རེ་ཟེར་ན་ཁ་སང་ཉི་མ་ཀིབ་ཟ་ཐུབ་ཡ་མ་རེད། ཟླ་བ་ཞིག་ནང་ལ་གང་ལྟར་ཁོ་ཚོ་ཡི་དཔེ་འཆར་གཞི་འདྲ་མ་འདྲ་བཏིང་ཨ་ནི་འདྲ་མ་འདྲ་ག་རེ་བྱས་པ་ན་ཟ་ཐུབ་ཡ་མ་རེད་བ། ད་ད་ལྟའི་ཆ་ལ་ཁོ་ཚོ་གི་འཆར་གཞི་དེ་འགྱུར་བ་བཏང་རྗེས་ཡུཀ་རེན་ཤར་ནས་འཛིང་གི་ཡ་རེད་བ། ཨ་ནི་ཡུཀ་རེན་ཤར་ལ་ཏིག་ལེགས་གྲུབ་འདྲ་བོ་དང་ཨ་ནི་ཕའི་ཡང་ཁོ་ཚོ་ལ་ད་རྒྱལ་ཁ་རེ་ཐོབ་པ་ཡིན་ན་ཨ་ནི་ཁོ་ཚོ་འགོ་ནས་དེ་འདྲ་ཀིབ་ལ་འཛིང་ཡ་གི་འཆར་གཞི་ཞིག་ད་ལྟ་དེ་ལ་བཏིང་གི་ཡོད་ས་རེད་ཟེར་ད་འདི་ག་ལ་ཡུཀ་རེན་གྱི་སྲིད་འཛིན་ཁོ་རང་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་ཤར་ནང་ལ་ད་ད་ལྟ་འཛིང་བསྡད་ཡ་རེད། ཨ་ནི་ད་ལྟ་ཡུཀ་རེན་གྱི་དེ་འདྲའི་ཁ་ལོ་ང་ཚོ་གི་བདེ་སྲུང་ད་ལྟ་ལས་ཁུངས་ངོས་ནས་ཁོ་ཚོས་དེ་འདྲའི་སྙན་ཐོ་ཞིག་བསྟན་ཡ། སྙན་ཐོ་དེ་ནང་ལ་ག་རེ་ལབ་འདུག་ཟེར་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་ཤར་ལ་ཡོད་རྒྱུ་གི་ས་ཁུལ་གཉིས་ཡོད་པ་དེ་རེད། རྙོག་དྲ་ཡོད་རྒྱུ་ས་ཁུལ་གཉིས་ད་ལྟ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་སྐད་རྒྱག་མཁན་བསྡད་ས་ས་ཁུལ་གཉིས་ལུ་ཧན་སི་དང་ཌོ་ནེ་སི་ཡོད་རེད་བ། ཨ་ནི་དེ་ནང་ནས་ཌོ་ནེ་སི་ལབ་མཁན་དེ་ནང་ནས་ས་ཁུལ་ས་ཆ་ནང་ནས་བརྒྱ་ཆ་53་ཅིག་ད་ལྟའི་ཆར་ར་ཤི་ཡས་ད་འཛིན་བཟུང་བྱས་ཤག་ལ། ར་ཤི་ཡའི་ག་ལ་དབྱིན་ཇི་སྐད་དུ་ཀོན་ཊོལ་འོག་ལ་སླེབས་ཤག་ལ་རེད་བ། ཨ་ནི་ལུ་ཧན་སི་ནི་བརྒྱ་ཆ་93་ཅིག་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཚར་ཤག་ལ་རེད་བ། འོ་དེ་འདྲ་གི་ད་ལྟའི་ཆ་ལ་ཁོ་ཚོ་གི་ཁ་ལོ་ད་སྙན་ཐོ་ནང་ཅིག་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་བདེ་སྲུང་ལྷན་ཁང་ངོས་ནས་བསྟན་ཤག་རེད་བ། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྡོག་རྡོག་ག་རེ་བྱས་ཟེར་ན་ད་ལྟ་ར་ཤི་ཡའི་དམག་མི་ད་ལྟ་ནུབ་ནས་ཕྱིར་འཐེན་བྱས་ཤག་ཨ་ནི་ཚུར་ཤར་ལ་འཛུལ་ཤག་ཨ་ནི་ཤར་ནས་ད་ཁོ་ཚོ་གི་ཤུགས་ཆེ་བོ་རྒྱག་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཡུཀ་རེན་གྱི་དམག་མི་ད་ཡུཀ་རེན་ནང་ནས་ཚུར་འཛུལ་བྱས་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་བཀག་ག་ཡོང་གི་ཡོད་རེད། ད་ལྟ་ཤར་ལ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ག་བ་འཛིང་གི་རེད་ལབ་ན་ཨ་ནི་ཡུཀ་རེན་ཤར་ནང་ལ་འཛིང་བསྡད་ཡོད་རེད་བ། ད་ཡིན་ན་ར་ཤི་ཡས་བཙན་འཛུལ་བྱེད་ཡས་དེ་ཤར་གཅིག་པོ་གལ་ཆེ་ཡིན་མ་རེད། ཡུཀ་རེན་གྱི་ལྷོ་ནས་ཡང་ཁོ་ཚོ་གིས་ད་འཛུལ་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཡུཀ་རེན་ཤར་ལ་ཡོད་རྒྱུ་མ་རི་ཡ་པུལ་ལབ་མཁན་དེ་འདྲའི་གྲོང་ཁྱེར་ཅིག་ཡོད་པ་ད་དེ་མཚོ་འགྲམ་ལ་དེ་འདྲ་པོར་སི་ཊི་ལབ་དགོས་རེད་བ། དེ་ཁ་སང་ཉི་མ་གཏོར་སྐྱོན་ཞེ་པོ་ཅིག་བཏང་རེད། ད་ལྟའི་ཆ་ལ་ད་རུང་འགོ་ནས་གཏོར་སྐྱོན་བཏང་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རུང་ད་ལྟའི་ཆ་ལ་ད་མི་མང་པོ་ཞིག་ཚོད་དཔག་ག་རེ་རྒྱག་རེད་ཟེར་ན་ད་ར་ཤི་ཡའི་ངོས་ནས་ད་ལྟ་ཡོང་བཞིན་པའི་ཉི་མ་ནང་ལ་ཁོང་ཚོ་གིས་ད་གཏོར་སྐྱོན་ཤུགས་ཆེ་ཞིག་བཏང་ཡ་ད་ཨ་ནི་ཁོང་ཚོ་གིས་འཛིན་བཟུང་ཤུགས་ཆེ་ཞིག་ག་བ་བྱེད་འཆར་གཞི་བཏིང་ཟེར་ན་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བ་ཨོ་ཏི་ས་ལབ་མཁན་དེ་ལ་ཅིག་བྱེད་ཐབས་ཤེས་བཏང་གི་རེད་བ། ད་ཨོ་ཏི་ས་ལབ་མཁན་དེ་གལ་ཆེ་བ་ག་རེ་བྱེད་རེད་ཟེར་ན་ད་དེ་དེ་འདྲ་ང་ཚོ་མཚོ་ནག་པོ་ལབ་མཁན་ཅིག་ཡོད་བ། Black Sea ལབ་མཁན་ཅིག་ཡོད་བ། འོ་དེ་གི་འགྲམ་ད་ག་རང་ཡོད་རེད། ཨ་ནི་ཨོ་ཏི་ས་ནང་ལ་དེ་འདྲ་གྲུ་ཁ་དཔེ་གལ་ཆེ་བོ་ཆགས། གྲུ་ཁ་ལབ་ན་ད་ཅ་ལག་ཕར་དབོར་འདྲེན་བྱས་ད་འདྲ་མ་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཨོ་ཏི་ས་ལ་ཕར་དེ་འདྲ་བཙན་འཛུལ་བྱས་བྱས་ཨ་ནི་ད་ཡུཀ་རེན་གྱི་ཅ་ལག་ནང་ལོགས་དབོར་ཡ་ཡིན་ན་ར་ཕྱི་ལོགས་དབོར་ཡ་དེ་འདྲ་བཀག་ཡ་ཐབས་ཤེས་ད་ལྟའི་ཆ་ལ་ཅིག་བྱེད་ཀྱི་འདུག་ཟེར་ད་ཅིག་ལབ་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ཟེར་ན་ད་ལྟ་ཡུཀ་རེན་གྱི་ག་ལ་ད་ལྟ་ཡུཀ་རེན་མ་ད་ག་རེ་ཟེར། དབྱིན་ཇི་གི་ད་ལབ་དགོས་རེད་བ། བྷི་རི་ཊི་ཤི་ལབ་དགོས་རེད། ཨ་ནི་དབྱིན་ཇི་གི་ད་ལྟ་སྲིད་བློན་བོ་རི་སི་ཇོན་སན་དེ་ཨ་ནི་ད་ལྟ་དེ་གི་ཡུཀ་རེན་ལ་འགྲོ་བྱས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་མདང་དགོང་ཐུག་ཤག་རེད་བ། ད་ལྟ་དེ་གི་དམག་ཤོར་ནས་བཟུང་རྗེས་ཨ་ནི་དེ་འདྲའི་ད་འགོ་ཁྲིད་གལ་ཆེ་བོ་ཅིག་ཁོ་ད་ལྟ་འགྲོ་རེད་བ། ད་ལྟ་དེ་གི་ཡུཀ་རེན་ལ་རེད་བ། ཨ་ནི་དམིགས་བསལ་གྱི་ད་G7ལབ་མཁན་དེ་འདྲའི་འགོ་ཁྲིད་ཅིག་ཡོད་བ། ང་ཚོ་ཡི་ད་ཁོ་རྒྱལ་ཁབ་ཅིག་ཡོད་བ། འོ་དེའི་ནང་ནས་དང་པོ་དེ་ད་ལྟ་དེ་འགྲོ་རེད། ད་ཡུ་ཀེ་དེ་ད་ལྟ་དེ་གི་ག་ལ་ང་ཚོ་གི་སྲིད་བློན་དེ་འགྲོ་རེད་བ། ཨ་ནི་ཁོ་ཕར་འགྲོ་བྱས་ཨ་ནི་གང་ལྟར་དབྱིན་ཇི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་རྒྱབ་སྐྱོར་བྱས་དེ་ཚོ་ལ་ད་ལྟ་དཔེར་ན་མཚོན་ཆ་དེ་འདྲ་མང་པོ་ཞིག་བཏང་ཡ་ཚང་མ་ཐག་བཅད་ཚར་ནས་ལོ་ར། ད་ལྟའི་ཆ་ལ་ཁོ་ཚོ་དབྱིན་ཇི་ངོས་ནས་ཡུཀ་རེན་ལ་ཕར་བཏང་གི་ཡིན་ལབ་རེད་བ། ཨ་ནི་ཕར་ཕྱོགས་དེ་ནས་ད་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ག་ལབ་རེད་ཟེར་ན། ད་ལྟའི་ཆ་ལ་རྦད་དེ་དབྱིན་ཇི་གི་བྱེད་སྟངས་དེ་དཔེ་ཡག་པོ་ཞེ་པོ་རེད་ཟེར། ཨ་ནི་དེ་གིས་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཡིན་ན་ར། ད་དེ་སྔའི་གནས་ཚུལ་གྱིས་ང་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྒྱལ་ཁབ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ཡིན་ན་ར། ད་ཨ་རི་ནང་ད་ག་བ་འཛམ་གླིང་རྒྱལ་ཁབ་ག་བ་ཡོད་རྒྱུ་ཚང་མ་གི་དེ་མིག་དཔེ་ལྟ་དགོས་ས་ཅིག་རེད། ད་ལྟའི་ཆ་ལ་ཁོ་རང་གིས་དེ་འདྲའི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་གྱི་འགྱུར་བ་ཡིན་ན་ར། དེ་འདྲའི་གནས་སྟངས་ད་ལྟ་ཅིག་དེ་འདྲ་ཞིག་རེད་ཤག་རེད་བ། ད་རྡོག་རྡོག་བཤད་ན་ཨ་ནི་ད་ཡུཀ་རེན་ཤར་ནང་ལ་ཁོ་ཚོ་འཛིང་བསྡད་རེད། ཨ་ནི་ད་ལྟ་ད་ཡུཀ་རེན་ཤར་དེ་ཚང་མ་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་ཟ་ཐུབ་ཨ་ནི་དེའི་རྗེས་ལ་ར་ཤི་ཡའི་ངོས་ནས་ཡང་འཆར་གཞི་ག་རེ་བཏིང་གི་འདུག་ཨ་ནི་ད་ལྟ་ཛེ་ལན་སི་ཀི་གིས་བཤད་པ་ནང་ལྟར་གྱི་སྒོ་ནས་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ལ་དེ་འདྲ་ཡང་ཁོ་ཚོ་གིས་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་མཁན་དེ་ང་ཚོ་དེ་འདྲའི་ད་རྗེས་ལ་བལྟ་ཡག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ཨ་ནི་ད་ཤེས་རིག་ལྷན་ཁང་སྐོར་ལ་ཆགས་ཀྱི་ཡོད་རེད། ད་ཤེས་རིག་ལྷན་ཁང་སྐོར་ལ་ཁ་སང་གི་མ་ང་དྲི་བ་མང་པོ་ཞེ་པོ་ཅིག་སླེབས་འདུག་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་ནང་ལ་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེ་བོ་དེ་དང་ད་གང་ལྟར་གྱོང་གུན་ལབ་ན་ག་རེ་རེད། ད་དཔལ་འབྱོར་གྱི་དེ་འདྲའི་ད་ཉམས་རྒུད་དཔེ་ཤུགས་ཆེ་བོ་འགྲོ། ཉམས་རྒུད་དེ་དང་ཤེས་རིག་ལྷན་ཁང་དེ་ལབ་མཁན་དེ་ལ་རང་བཙན་ཐོབ་ཙང་ད་ལྟ་བར་དུ་ཞེད་སྣང་ཚ་ཤོས་དེ་ཡིན་ལ། ད་ནི་དཔལ་འབྱོར་གྱི་ཉམས་རྒུད་འདི་རེད་བ། ད་དཔལ་འབྱོར་ཉམས་རྒུད་དེ་ག་འདྲ་ཐེབས་པ་རེད་ཟེར་ན། ད་དེ་ང་ཚོ་ཡོང་བའི་གཙོ་བོ་དེ་ད་ལྟ་བྱུང་རྒྱུ་གལ་དེར་མ་རེད། སྔོན་མ་2008ལོ་དེ་ཚོ་ནས་འགོ་བཙུགས་སླེབས་རེད། 2018དེ་ཚོ་ནས་འགོ་བཙུགས་ནས་ད་བྱུང་ལ། ད་དེ་གི་ད་དཀའ་ངལ་ངོ་མ་བྱུང་ས་དེ་རེད་བ། ད་དེ་ག་འདྲ་ཆགས་རེད་ཟེར་ན། དང་པོ་ཤེས་རིག་ལྷན་ཁང་ལབ་མཁན་གྱི་དེ་འདྲ་གི་རྒྱལ་ཁབ་ཡིན་ན་ར་དེ་གཞུང་ཁོ་རང་ཁྱིམ་ཚང་གཅིག་གིས་ཟིན་བསྡད་རེད། ད་རྡོག་རྡོག་བཤད་པ་ན་རེད་བ། ད་དེ་ག་རེ་ཟེར་ན། ད་ཤེས་རིག་ལྷན་ཁང་གི་སྲིད་འཛིན་དེ་སུ་ཟེར་ན། མ་ཧིན་དར་ར་ཇ་པག་ས་ལབ་མཁན་དེ་ཤེས་རིག་ལྷན་ཁང་གི་སྲིད་འཛིན་ཆགས་ཀྱི་ཡོད་རེད། ད་ང་ཚོ་ཨིན་ཇི་ལ་བྱས་ན་པི་རེ་སི་ཌེན་ཊི་ཆགས་ཀྱི་ཡོད་རེད། ཨ་ནི་ཤེས་རིག་ལྷན་ཁང་གི་སྲིད་བློན་ལབ་དགོས་རེད་བ། པ་རའིམ་མི་ནི་སི་ཊར་ལབ་དགོས་རེད་བ། དེ་སུ་རེད་ཟེར་ན་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་རེད། ད་ཁོ་གཉིས་སྤྱི་ཚོགས་ནང་འདིར་འོག་མ་ཆགས་ཀྱི་ཡོད་རེད། ད་དེ་གི་མ་ཧིན་དར་ར་ཇ་པག་ས་གི་ཨ་ནི་གོ་ཏ་པ་ར་ཇ་པག་ས་ལབ་མཁན་དེ་ཁོ་རང་དེ་ལ་བདམས་རེད། ག་རེ་ཟེར་ང་ཚོ་ཡི་ད་ཤེས་རིག་ལྷན་ཁང་གི་སྲིད་བློན་ལ་བདམས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཤེས་རིག་ལྷན་ཁང་ངོས་ནས་ག་ལབ་རེད། ད་སྲིད་འཛིན་དང་སྲིད་བློན་གཉིས་ཆ་ཁོ་རང་གཉིས་ད་སྤྱི་ཚོགས་དེ་འདྲ་སྤྱི་ཚོགས་དང་འོག་མ་རེད་འདུག་བ། ཨ་ནི་དེའི་རྗེས་ལ་ད་ཤེས་རིག་ལྷན་ཁང་གི་ད་ང་ཚོ་དེ་ལབ་དགོས་རེད་བ། དཔལ་འབྱོར་གྱི་བཀའ་བློན་གལ་ཆེ་བོ་དེ་ཡང་ཁོ་ཚོ་ནང་ནས་སྤྱི་ཚོགས་ཀྱི་ཁོ་རང་ཚོ་ནང་ནས་བུ་སྤུན་ཀྱག་ཅིག་ཆགས་བསྡད་རེད་བ། ད་བུ་སྤུན་ཆགས་བསྡད་ཀྱི། ཨ་ནི་དེའི་ནང་ནས་ད་ཁོ་རང་ཚོ་སྤུ་གུ་ཡིན་རྒྱུ་དང་གང་ལྟར་དེ་འདྲ་བསྡོམས་བྱས་ཨ་ནི་ཤེས་རིག་ལྷན་ཁང་ལ་འདི་བཀའ་བློན་གྱི་རྐུབ་བཀྱག་མང་པོ་ཞིག་དེ་གི་ཁྱིམ་ཚང་དེ་ཟིན་བསྡད། ར་ཇ་པག་ས་ཁྱིམ་ཚང་གིས་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་ནང་ལ་ད་ཕའི་ལྐོག་ཟ་རུལ་སུངས་དང་དེ་མང་པོ་ཞེ་པོ་ཅིག་འགྲོ། དང་པོ་རྒྱུ་མཚན་དེ་གཅིག་ཆགས་རེད་བ། ད་རྒྱུ་མཚན་གཉིས་པ་ག་རེ་ཆགས་ཟེར་ཨ་ནི་ད་ལྟ་སྔོན་མ་2008ཚོའི་སྐབས་སུ་ཤེས་རིག་ལྷན་ཁང་གི་སྲིད་བློན་དེ་སུ་རེད་ཟེར་ན་མ་ཧིན་དར་ར་ཇ་པག་ས་ལབ་མཁན་དེ་ཆགས་ཀྱི་ཡོད་རེད། ཨ་ནི་མ་ཧིན་དར་ར་ཇ་པག་ས་སྐབས་སུ་རྒྱ་ནག་ལ་འབྲེལ་བ་བྱས། ད་ནི་གང་ལྟར་ཁོ་གི་ཕྱིའི་རྒྱལ་ཁབ་ནས་བུ་ལོན་མང་པོ་ཞིག་གཡར་འགོ་བཙུགས་རེད་བ། པེ་ཤ་མང་པོ་གཡར་རེད། ད་བུ་ལོན་མང་པོ་གཡར་བྱས་ཨ་ནི་བུ་ལོན་གཅིག་འཇལ་མ་ཐུབ་སྔོན་ལ་ཨ་ནི་བུ་ལོན་གཅིག་གཡར་བའི་སྐབས་སུ་ཨ་ནི་ཕའི་བུ་ལོན་གྱི་རྐུབ་རུལ་ཡས་ལབ་མཁན་དེ་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན། ད་ལྟ་ཤེས་རིག་ལྷན་ཁང་གི་དེ་འདྲ་གྲུ་ཁ་གལ་ཆེ་བོ་ཨེ་ཇུ་ཀེ་ཤན་པོར་ཊི་ལབ་དགོས་རེད་བ། ཧམ་བན་ཊོ་ཊ་པོར་ཊི་ལབ་མཁན་དེ་རྒྱ་ནག་ལ་ལོ་99་ཤོར་རེད་བ། ད་དེ་ཤོར་བའི་སྐབས་སུ་ད་ལྟ་ཤེས་རིག་ལྷན་ཁང་སྲིད་བློན་དེ་མ་ཧིན་དར་ར་ཇ་པག་ས་ཆགས་ཀྱི་ཡོད་རེད། འོ་དེ་འདྲ་གི་རྒྱུ་མཚན་ཉིད་ལ་བརྟེན་བྱས་ཨ་ནི་ཁོ་ཡི་བུ་ལོན་མང་པོ་གཡར་ནས་ཨ་ནི་བུ་ལོན་དེ་འཇལ་མ་ཐུབ་དཀའ་ངལ་དེ་ད་འཕྲད་ཡོང་གི། ཨ་དེ་ནས་འཕྲད་བྱས་ཨ་ནི་གང་ལྟར་ད་དཀའ་ངལ་དེ་དཔེ་གཞི་རྩ་འདུག་སེ་སླེབས་བསྡད་ཀྱི་རེད་བ། ཨ་ནི་དེ་རྗེས་ལ་ཕལ་ཆེར་2017དེ་ཚོ་ལ་ཨ་ནི་མ་ཧིན་དར་ར་ཇ་པག་ས་དེ་ཚབ་དེ་ལ་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་སླེབས། ཁོ་སྲིད་བློན་བྱས། ཨ་ནི་མ་ཧིན་དར་ར་ཇ་པག་ས་ཁོ་རང་སྲིད་འཛིན་དེར་བསྡད། ཨ་ནི་དེའི་རྗེས་ལ་ད་དེ་གི་ད་གོ་ཏ་པ་ཡ་ར་ཇ་པག་ས་གི་ལས་ཀ་བྱེད་སྟངས་མང་པོ་ཞིག་ཏིག་ག་ལོ་ད་ཅི་ད་དམངས་གཙོ་རེད། དེ་ན་ད་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་བྱེད་སྟངས་དེ་ཤུགས་ཆེ་ཞེ་པོ་ཡོད་རེད་ཁོ་ལ། ད་དཔེར་ན་ཆ་བཞག་ན་ཁོ་གིས་དེ་འདྲའི་རྩ་ཁྲིམས་འགྱུར་བ་བཏང་བྱས་ཨ་ནི་ཁོ་རང་ལ་དབང་ཆ་ཞེ་པོ་ཅིག་སྤྲད། ད་ཁོ་རང་གི་རྐུབ་བཀྱག་དེ་ལ་རེད་བ། སྲིད་བློན་ལ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་ཕི་ཡ་ད་ག་ལོ་ང་ཚོ་གི་དེ་ལ་ད་ཁྲིམས་ཁང་ལབ་དགོས་རེད་བ། ང་ཚོ་གི་ད་ཁྲིམས་ཁང་དང་ཁྲིམས་དཔོན་དེ་ཚོ་ལ་དབང་ཆ་མེད་ག་རེ་དབང་ཆ་ཡོད་རྒྱུ་དེ་འགྱུར་བ་བཏང་བྱས་ཨ་ནི་ཁོ་ཚོ་ཁོ་རང་ལ་ཁོང་ཚོ་ལ་ཁོ་རང་དབང་ཆ་བཟོ་ཡས་དེ་འདྲ་ད་ལྟའི་ཆ་ལ་ཅིག་ཁྲིམས་ཁང་ད་དེ་འདྲ་རྩ་ཁྲིམས་འགྱུར་བ་བཏང་ཡ་རེ་མང་པོ་ཞིག་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་ག་རེ་ཟེར་གལ་ཆེ་བོ་ཅིག་ཨ་ནི་ཁོ་ཡིས་ད་ལྟ་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་འགྱུར་བ་ག་རེ་བཏང་ཐབས་ཤེས་བྱས་ལབ་ན་དཔེ་དེ་ ཤེས་རིག་ལྷན་ཁང་ནང་ལ་དེ་འདྲས་ཀྱི་ད་ང་ཚོ་གི་ཞིང་ཁ་བཏབ་ཀྱི་ཡོད་རེད་བ། ཨ་ནི་ཞིང་ཁ་ཚང་མ་རྦད་དེ་རང་བྱུང་གི་དེ་ལ་བཏབ་དགོས་ཡིན། ཨ་ནི་དེ་ལ་རྫས་འགྱུར་འདྲ་བོ་དང་དེ་འདྲས་ཀྱི་རིགས་གང་ཞིག་རྦད་དེ་བེད་སྤྱོད་བཏང་ཡ་མ་ཡིན་པ་དེ་ཡང་100%་ནས་100%་འགྱུར་བ་བཏང་ཡ་ལབ་མཁན་རེད་བ། ཨ་ནི་དེ་འདྲས་ཐག་གཅོད་བྱེད་ཡུལ་སྐབས་སུ་ཨ་ནི་ཁོས་ཚན་རིག་པ་དང་ཚོ་ལ་སྐད་ཆ་གང་ཞིག་མ་དྲིས་པ་ཚང་མ་ཁོ་རང་རང་གིས་ཐག་གཅོད་བྱས་ནས་དེ་འདྲས་ཅིག་བྱས་ཆགས་ཀྱི་རེད་བ། དེ་དཔེར་ན་ག་རེ་འདྲ་བོ་རེད་ཟེར་ན་སྔོན་མ་འདི་རྒྱ་ནག་ལ་དེ་འདྲས་རིག་གནས་གསར་བརྗེའི་སྐབས་སུ་ཨ་ནི་མའོ་ཙེ་ཏུང་གིས་བྱས་རེད་བ། ཨ་ནི་དེ་འདྲས་ཁང་བྱིའུ་ལབ་མཁན་ཚང་མ་བསད་འདྲ་བོ་དང་ཨ་ནི་དེ་འདྲས་ཀྱི་གང་ལྟར་འབུ་མང་པོ་བསད་ཅིག་ད། ཐབས་ཤེས་མང་པོ་བཏང་གི་རེད་བ། འོ་དེ་ནང་ད་ཁོས་དེ་འདྲའི་ལས་ཀ་མང་པོ་ཅིག་བྱས་རྗེས་ཨ་ནི་གང་ལྟར་ཤེས་རིག་ལས་ཀ་ནང་ལ་ད་དཔལ་འབྱོར་གྱི་གྱོང་གུན་ཞེ་པོ་ཐེབས་པས་ཨ་ལ་དང་པོ་རང་ནས་བུ་ལོན་མང་པོ་ཅིག་ཨ་ནི་དེ་ཚོ་འཇལ་ཐུབ་ཀྱི་ཡོད་མ་དེ་དཀྱིལ་མ་དེ་ལ་ཨ་ནི་ཕའི་ཞིང་གི་ད་དེ་ཞིང་ཁ་གི་ཐོན་ཁུངས་མང་པོ་ཞིག་དཔེ་ཉམས་ཆག་འགྲོ་ཡ་ག་རེ་ཟེར་ན་ཇི་ལྟར་ང་ཚོ་གི་རྫས་འགྱུར་བེད་སྤྱོད་མ་བཏང་བ་སོང་ཙང་ཨ་ནི་དེ་ཉམས་ཆག་མང་པོ་འགྲོ་གི་ཡོད་རེད་བ། ད་རྫས་འགྱུར་བེད་སྤྱོད་བཏང་ཡ་དེ་ད་50%་ཙམ་མ་བཏང་ཡ་དང་50%་ཙམ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་བ། ཁོས་རྦད་དེ་100%་ནས་བཏང་གི་མེད་ལ་དེ་འདྲ་གི་ཐག་གཅོད་ཅིག་ལེན་པའི་སྐབས་སུ་ཨ་ནི་དེ་འདྲ་གི་གྱོང་གུན་ཞེ་པོ་ཅིག་ཐེབས་རེད་བ། ཨ་ནི་དེ་མཉམ་དུ་ད་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་2020་ནས་འགོ་བཙུགས་རྗེས་ཨ་ནི་ནད་ཡམས་དེ་སླེབས་རེད་བ། ཨ་ནི་ནད་ཡམས་དེ་སླེབས་སྐབས་སུ་ཨ་ནི་ཤེས་རིག་ལྷན་ཁང་ནང་ལ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཚང་མ་འགག་རེད་ད་ནད་ཡམས་ལ་བརྟེན་རྗེས། འོ་དེ་འདྲ་སོང་ཙང་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འགག་ཡོད་སྐབས་སུ་ཨ་ནི་ཤེས་རིག་ལྷན་ཁང་གི་དཔལ་འབྱོར་ལ་དཔེ་གྱོང་གུན་ཐེབས་ཅིག་ད། ཆགས་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་རྒྱུ་རྐྱེན་ད་གསུམ་ཟེར་ལ་དང་པོ་དེ་ལ་དེ་ག་རེ་ཟ། བའི་གཞུང་དེ་ཏག་ཏག་མེད་པ་མི་མང་ག་ལ་ད་དེ་ཁྱིམ་ཚང་ཅིག་ཟིན་བསྡད་ཡོད་བ། ཨ་ནི་ཁྱིམ་ཚང་ནང་ལ་དེ་འདྲ་གི་འགོ་ཁྲིད་གཅིག་གིས་ག་དུས་ན་ཐག་གཅོད་བྱེད་བསྡད་ཡོད་བ། ཨ་ནི་དེ་གི་འགོ་ཁྲིད་དེ་ལ་ཨ་ནི་དེ་འདྲ་མི་གལ་ཆེ་བོ་དང་དེ་འདྲ་གི་རྦད་དེ་བསམ་ཚུལ་དེར་བརྟེན་ཐུབ་ཡ་གལ་མེད་བ། འོ་དེ་འདྲ་གི་རྒྱུ་མཚན་དང་པོ་གཅིག་དེ་བྱས་རེད་བ། ད་དཔལ་འབྱོར་གྱོང་གུན་ཐེབས་དེ། ཨ་ནི་གཉིས་པ་དེ་ད་བུ་ལོན་གཡར་ཡས་མང་དྲགས་ཤག་ཨ་ནི་བུ་ལོན་གཡར་ཡས་མང་དྲགས། ཨ་ནི་བུ་ལོན་གཅིག་འཇལ་མ་ཐུབ་ན་གཅིག་གཡར་ཡས་སྐབས་སུ་ཨ་ནི་བུ་ལོན་རྐུབ་རུལ་ཡས། ཨ་ནི་གསུམ་པ་དེ་ད་ལྟ་འདི་གི་ད་ནད་ཡམས་ལ་བརྟེན་བྱས་ཨ་ནི་ད་ལྟ་འདི་ག་རེ་ཟ་ཡུལ་སྐོར་སྤྲོ་འཆམ་མང་པོ་མ་ཡོང་བ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་དཔལ་འབྱོར་གྱི་གྱོང་གུན་དེ་འདུག་སེ་ཐེབས་རེད་བ། ཨ་ནི་དེ་མཉམ་དུ་ད་དཔལ་འབྱོར་གྱི་གྱོང་གུན་དེ་ག་འདྲ་ཐེབས་ལབ་ན་ད་འདི་རེད། རྡོག་རྡོག་བཤད་པ་ན་ཤེས་རིག་ལྷན་ཁང་ངོས་ནས་ཨ་ནི་ཕྱི་ལོགས་ནས་ཅ་ལག་ཉོ་ཐུབ་ཀྱི་ཡོད་མ་རེད་ད། ཨིམ་པོར་ཊི་ལབ་དགོས་རེད་བ། དེ་ཉོ་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཕྱི་ལོགས་ནས་སྣུམ་དབོར་གྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་གེ་སི་དབོར་གྱི་ཡོད་རེད། ཨ་ནི་ཁ་ལག་རིགས་མང་པོ་ཞིག་ད་དབོར་གྱི་ཡོད་རེད་བ། འོ་དེ་ཚོ་ཤེས་རིག་ལྷན་ཁང་ངོས་ནས་ཉོ་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་དཔེར་བརྗོད་ཡག་ཤོས་དེ་ཁ་སང་ཉི་མ་ཁོ་ཚོ་ག་རེ་ཉོ་ཐུབ་མ་རེད་ཟེར་ན། ཡིག་ཚད་བཏང་ཡ་ཤོག་ཉོ་ཐུབ་ཀྱི་ཡོད་མ་རེད་ད། ཡིག་ཚད་བཏང་ཡ་ཤོག་ཉོ་མ་ཐུབ་བརྟེན་བྱས་ཨ་ནི་རྦད་དེ་ཕྲུ་གུ་རྦད་དེ་ཁྲི་ཕྲག་མང་པོ་ཡིག་ཚད་བཏང་ཡ་གོ་སྐབས་ཁོ་རག་ཡོད་མ་རེད་ད། ད་ད་ལྟའི་ཆ་ལ་དེ་ལས་དང་དཀའ་ངལ་ཆེ་འགྲོ་བྱས་ད་རྦད་དེ་ཟ་ཡ་བཏུང་ཡ་མ་རག་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་རེད་བ། ད་དེ་ཅ་ལག་དེ་ག་འདྲ་ཉོ་ཐུབ་ཡོད་མ་རེད་ཟེར་ན་ད་རྡོག་རྡོག་བཤད་ཡོད་ན། ཨ་ནི་ཤེས་རིག་ལྷན་ཁང་པད་ཤག་གི་འཛའ་དེ་ཧང་སང་ཡ་མར་ཆག་འགྲོ་གི་ཡོད་རེད་ད། པད་ཤག་གཞན་དང་མ་འདྲ་གི་རེད་བ། ད་ད་ལྟའི་ཆ་ལ་ཕལ་ཆེར་འཛམ་གླིང་ནང་ལ་འཛའ་སྐྱོ་ཤོས་ཤེས་རིག་ལྷན་ཁང་པད་ཤག་དེ་ཡིན་བསམ་གྱི་རེད་བ། ད་འཛའ་སྐྱོ་ཆགས་དང་མ་ཆགས་ག་རེ་ཟེར་ན། ཨ་རི་གི་ཌོ་ལར་1་ལ་ཤེས་རིག་ལྷན་ཁང་གི་པད་ཤག་ད་རུ་པི་རེད་དོ། རྒྱ་གར་ཌོ་ལར་རེད་དོ། རུ་པི་223་དེ་ལ་སླེབས་ཡོད་རེད་ད། དེ་འདྲ་ཌོ་ལར་1་ལ་རེད་བ། ད་དེ་ཡང་ཁ་སང་སྔོན་མ་རྦད་དེ། ཕལ་ཆེར་དཔལ་འབྱོར་དེ་གྱོང་གུན་ཤུགས་ཆེ་མ་ཐེབས་སྔོན་ལ་དེ་འདྲ་ཡོད་མ་རེད། ད་75%་ཧོབ་དེ་མར་ཆག་རེད་ད། དེ་འདྲ་མ་ཤེས་ན་ཚོ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ཌོ་ལར་1་ལ་ཨ་ནི་ཤེས་རིག་ལྷན་ཁང་གི་རུ་པི་223་དེར་སླེབས་ཀྱི་ཡོད་རེད། ད་དེ་འདྲ་སོང་ན་ཕྱི་ལོགས་ནས་ཅ་ལག་ཉོ་ཡི་སྐབས་སུ་ཨ་ནི་ཤེས་རིག་ལྷན་ཁང་གི་ད་ཁོ་ཌོ་ལར་ཚད་རྒྱབ་སྤྲད་དགོས་ཡོད་རེད་བ། ད་ཌོ་ལར་ཚད་རྒྱབ་སྤྲད་ཡི་སྐབས་སུ་ཨ་ནི་ཤེས་རིག་ལྷན་ཁང་པད་ཤག་མང་པོ་ཞེ་པོ་ཅིག་སྤྲད་དགོས་རེད་ད་དེ་ལ། ཨ་ནི་དེ་འདྲའི་པད་ཤག་མང་པོ་སྤྲད་ཡ་གི་པད་ཤག་ཤེས་རིག་ལྷན་ཁང་ལ་ཡོད་མ་རེད། ག་རེ་ཟེར་ན་པད་ཤག་ལབ་མཁན་དེ་ཐེབས་ཐེབས་དེ་འདྲ་བཟོ་ཆོག་གི་མ་རེད་བ། རྦད་དེ་ང་ཚོ་གི་ཕོ་ཊོ་ཀོ་པི་བྱེད་པ་ལས་རྦད་དེ་ཚང་མ་བསྟན་དེར་གལ་མ་རེད། དེ་ཚད་གཞི་དགོས་ཡོད་རེད་བ། འོ་དེ་འདྲ་གི་གྱོང་གུན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ཤེས་རིག་ལྷན་ཁང་ནང་ལ་ཕྱི་ལོགས་ནས་ཅ་ལག་ཉོ་མ་ཐུབ་དཀའ་ངལ་ཞེ་པོ་འཕྲད། ཨ་ནི་དེ་དཀྱིལ་མ་དེ་ནི་ད། རྒྱལ་ཁབ་ནང་ལོགས་ལ་ད་ཉི་མ་ཉི་མ་ལ་དགོས་མཁོ་ཚང་མ་རག་གི་ཡོད་མ་རེད་ད། ཕ་གིའི་སྣུམ་རག་གི་ཡོད་མ་རེད། ཨ་ནི་ད་ལྟ་ག་རེ་ཟ་དེ་གེ་སི་རག་གི་ཡོད་མ་རེད། ཨ་ནི་ད་ཤུ་རག་གི་ཡོད་མ་རེད། ཁ་ལག་ཟ་ཆས་རིགས་མང་པོ་ཞེ་པོ་ཅིག་མ་རག་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་མི་མང་སྐད་འབོད་ག་ཚོད་རྒྱག་གི་འདུག་ཁ་སང་ཉི་མ་རྦད་དེ་ཨིན་ཇི་སྐད་ནས་ཨི་མར་ཇེན་སི་ཁོ་རང་བཏང་རེད། བཀའ་རྒྱ་བཏང་བྱས་ཚང་མ་བཀག་བཞག་ཡ་དེ་འདྲ་ཅིག་བཏང་རེད་བ། ཨ་ནི་དེ་རྗེས་དེའི་རྗེས་ལ་ཤེས་རིག་ལྷན་ཁང་གི་ད་ལྟ་དེ་གཞུང་ནང་ལ་ཡོད་རྒྱུ་གི་ད་དེ་འདྲ་གི་ད་བཀའ་བློན་མང་པོ་ཞིག་དགོངས་པ་བཞེས་རེད་བ། ད་ཡིན་ན་དེ་དགོངས་པ་བཞེས་ནས་འགྱུར་བ་ཅིག་འགྲོ་ཡ་གལ་ཡོད་མ་རེད་དེ་རེད་བ། ད་ཡིན་ན་ད་འདི་གི་ཤེས་རིག་ལྷན་ཁང་ལ་ཡོད་རྒྱུ་མི་མང་ཚང་མས་སྐད་འབོད་གལ་ཆེ་ཤོས་ག་རེ་ཟེར་ན་ཨ་ནི་ད་གོ་ཏ་བ་ཡ་ར་ཇ་པག་ས་དེ་རྐུབ་བཀྱག་ནས་བབས་དགོས་ཡས་ལབ། ད་དེ་རྐུབ་བཀྱག་ནས་དེ་ཅིག་ག་ཅིག་བབས་བྱས་ཨ་ནི་ང་ཚོ་ལ་གཞུང་གསར་བ་ཅིག་དགོས་ཀྱི་ཡས་ལབ་རེད་བ། ད་ཡིན་ན་གོ་ཏ་བ་ཡ་ར་ཇ་པག་ས་གི་ད་ལྟ་བར་དུ་བབས་མི་འདུག་ད་རུང་ཡང་ཁོའི་རྐུབ་བཀྱག་དེ་ལ་བསྡད་ཤག་རེད། ཟིན་བསྡད་ཤག་རེད་བ། གོ་ཏ་བ་ཡ་ར་ཇ་པག་ས་དང་ཨ་ནི་ཁོ་རང་གི་གཅེན་གཅུང་མ་ཧིན་དཱ་ར་ཇ་པག་ས་གཉིས་ད་རུང་ཡང་རྐུབ་བཀྱག་སྒང་ལ་བསྡད་རེད་བ། ད་སྤྱིར་བཏང་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་བཀའ་བློན་མང་པོ་ཞིག་བབས་ཚར། ད་ལྟའི་ཆ་ལ་ད་དཔལ་འབྱོར་གྱི་དཀའ་ངལ་དེ་ལ་བརྟེན་བྱས་རེད་བ། ཡིན་ན་ཁོ་གཉིས་ད་རུང་ཡང་དེ་བསྡད་ཤག་རེད་བ། ད་དེའི་དཀའ་ངལ་དེ་ལ་བརྟེན་བྱས་རོགས་པ་བྱེད་མཁན་ད་སྤྱིར་བཏང་ད་རྒྱ་གར་དང་རྒྱ་ནག་གཉིས་ཆ་གིས་རོགས་པ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་ད་གང་ལྟར་ཁོ་གཉིས་ད་ལྟ་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ལ་ད་སྟོབས་ཆེ་ཆེ་ཆེ་རེད། རོགས་ནམ་རྒྱུན་དུ་འབྲེལ་བ་རྒྱབ་ཆགས་ཀྱི་རེད་བ། ཨ་ནི་རྒྱ་གར་ངོས་ནས་ད་ཁ་སང་སྔོན་མ་དེ་འདྲ་གི་ད་པད་ཤག་ཁོ་རང་བི་ལིན་གཅིག་ ཤེས་རིག་ལྷན་ཁང་ལ་གཡར་ད་གཡར་ད་སྤྲད་རྒྱུ་རེད་རེད་བ། ད་འདི་དཀའ་ངལ་སེལ་བྱེད་རེད་བ། ཨ་ནི་དེ་མཉམ་དུ་ཁ་ལག་རིགས་མང་པོ་ཞིག་བཏང་ཡ་ཅིག་སྐད་ཆ་བཤད་དེ་རེད་བ། ཨ་ནི་ཁ་སང་ཉི་མ་ད་རུང་དེ་འདྲ་གསར་འགྱུར་ཅིག་ག་རེ་འགྲོ་འདུག་ལབ་ན། ཨ་ནི་ད་རྒྱ་ནག་ངོས་ནས་ད་རྒྱ་གར་ངོས་ནས་དམག་མི་ཡང་ཤེས་རིག་ལྷན་ཁང་ལ་བཏང་ཡ་ཐབས་ཤེས་བྱེད་ཀྱི་རེད་ཟེར་གསར་འགྱུར་ཅིག་འགྲོ་ཡོད་རེད། དེ་ཡིན་ན་དེ་ད་ལྟ་རྒྱ་གར་ངོས་ནས་ཁས་ལེན་བྱས་མི་འདུག་རེད་བ། དེ་གནས་ཚུལ་རྫུན་མ་རེད་ལབ་འདུག་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ངོས་ནས་ད་རོགས་པ་ག་ལ་གང་འཚམ་ཅིག་བྱེད་བསྡད་ཀྱི་རེད་བ། ད་རྒྱ་ནག་ངོས་ནས་ད་ཁ་སང་ཉི་མ་དེ་འདྲ་རོགས་པ་ད་བྱས་ཟེར་རེད་བ། ཡིན་ན་དེ་གི་རྗེས་ལ་ད་རུང་ཡང་ཁོ་ཚོ་རོགས་པ་ཅིག་རེ་བ་འདྲ་ཞུས་ནས་ད་འདི་རེ་བ་ད་ཞུས་ཟེར་ར། ཡིན་ན་རྒྱ་ནག་གིས་ཁས་ལེན་ཟེར་མ་རེད་བ། ད་རྒྱ་ནག་གིས་ཁ་སང་ཉི་མ་ག་ལབ་རེད་ཟེར་མདོག་མདོག་དེ་ད་འདི་ལབ་ཀྱི་རེད་ད། ཤེས་རིག་ལྷན་ཁང་ནང་ལ་དེ་དཔལ་འབྱོར་གྱི་གྱོང་གུན་འགྲོ་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་འདི་གི་ནད་ཡམས་འདི་ལ་བརྟེན་ནས་འགྲོ་བ་རེད་རྒྱུ་མཚན་སྤྲད་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་གི་གཞུང་དེ་གི་ཨ་ནི་དཔལ་འབྱོར་གྱི་ཕའི་འཆར་གཞི་དེ་ནང་ཏག་ཏག་ཅིག་ལ་ཏག་ཏག་ཅིག་མེད་པ་ལ་བརྟེན་བྱས་ཨ་ནི་བྱུང་བ་རེད་ཟེར་དེ་འདྲའི་སྐྱོན་བརྗོད་ཅིག་ད་གཞུང་ལ་སྤྲད་ཤག་རེད་བ། རྒྱ་ནག་ངོས་ནས་རེད་བ། ད་རྡོག་རྡོག་ཤེས་རིག་ལྷན་ཁང་དང་རྒྱ་ནག་གཉིས་ཀ་ལ་སྔོན་མ་གི་དཔལ་འབྱོར་གྱི་འབྲེལ་བ་དང་ཨ་ནི་ཁོ་གཉིས་ཤུགས་ཆེ་ཞེ་པོ་ཡོད་བ། རྒྱ་ནག་གིས་དེ་འདྲ་འཛུགས་སྐྲུན་མང་པོ་ཤེས་རིག་ལྷན་ཁང་ལ་བྱེད་ཀྱི་ཡོད་བ། འོ་དེ་འདྲ་ཅིག་ཡོད་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་གིས་རོགས་པ་ཤུགས་ཆེ་དེ་འདྲ་གས་བྱས་མི་འདུག་རེད་བ། ད་སྤྱིར་བཏང་ཤེས་རིག་ལྷན་ཁང་ངོས་ནས་ད་ལྟ་དུང་རྒྱ་ནག་ལ་རེ་བ་རྒྱག་གི་ཐབས་ཤེས་མང་པོ་བྱེད་འདུག་ག་རེ་ཟེར་ན། སྤྱིར་བཏང་རེ་བ་རྒྱག་གི་ག་རེ་ཟེར་ན། ད་དེ་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་ལ་རེ་བ་གས་རྒྱག་དགོས་ཡ་མ་རེད། སྤྱིར་བཏང་འཛམ་གླིང་གི་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་འདྲ་གི་ད་ང་ཚོ་དངུལ་ཁང་དེ་འདྲ་ཡོད་རེད་བ། ཨིན་ཇི་སྐད་ནས་ཤོད་ན། International Monetary Fund ལབ་མཁན་དེ་འདྲའི་ཚོགས་པ་ཞིག་ཡོད་རེད། པེ་ཤ་གཡར་མཁན་ཞིག་རེད་བ། འོ་དེ་ཚོ་ལ་པེ་ཤ་གཡར་ན་འགྲིག་གི་རེད། ད་ཡིན་ན་ཤེས་རིག་ལྷན་ཁང་གིས་ནི་དེ་ལ་རྩ་བ་ཉིད་ནས་པེ་ཤ་གཡར་གྱི་ཡོད་མ་རེད། ད་དེ་ལ་ག་ཚོད་གཡར་གྱི་མ་རེད། དེ་ལ་དཀའ་ངལ་ག་ཚོད་ཡིན་ན་དེ་ལ་མ་གཡར་བྱས་བྱས་རྒྱ་ནག་དེ་ཚོ་ལ་ཚུར་རེ་བ་རྒྱག་ཡ་ཐབས་ཤེས་བྱེད་རེད། རྒྱ་ནག་དང་རྒྱ་གར་ལ། ད་དེ་ག་རེ་ཟེར་ན། ད་ལྟ་International Monetary Fund ལབ་མཁན་དེ་རྒྱལ་ཁབ་སུ་ཞིག་ལ་པེ་ཤ་གཡར་ཡ་ཡིན་ན་ཨ་ནི་ཁོང་ཚོ་གི་པེ་ཤག་དེ་ག་འདྲ་བེད་སྤྱོད་བཏང་དགོས་རེད། ཨ་ནི་དེ་བེད་སྤྱོད་བཏང་ལུགས་བཏང་སྟངས་ལ་ཁོང་ཚོ་གི་བསླབ་བྱ་རྒྱག་གི། བསླབ་བྱ་ཁོང་ཚོ་གི་དེ་བྱེད་ཀྱི་རེད། ཨིན་ཇི་སྐད་ནས་གའིཌ་བྱེད་ཀྱི་རེད། ཁོང་ཚོ་གི་ཕའི་ལམ་སྟོན་བྱེད་ཀྱི་རེད། ད་དེ་གཡར་བའི་སྐབས་སུ་ཨ་ནི་དེ་པེ་ཤག་གཡར་བའི་སྐབས་སུ་ཨ་ནི་དེ་ཤེས་རིག་ལྷན་ཁང་ནང་ལ་གཞུང་ཡིན་ན་ཁོང་ཚོ་གི་པེ་ཤག་དེ་ཐབས་དེ་བེད་སྤྱོད་བཏང་ན་འདྲ་མ་འདྲ་བྱེད་དེ་གལ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་གཞུང་གི་པེ་ཤག་འདྲ་མ་འདྲ་དེ་བེད་སྤྱོད་བཏང་ན་ཨ་ནི་དེ་ཁོང་ཚོ་བཙིར་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་ངོས་ནས་ད། དེ་ལ་པེ་ཤ་གཡར་ཡ་གི་རེ་བ་རྒྱག་གི་ཡོད་མ་རེད། ད་ད་རུང་ཡང་དཀའ་ངལ་དེ་སེལ་ཐབས་ཤེས་ག་རེ་བྱེད་རེད་ཟེར་ན། ད་ལྟ་ག་ལ་ང་ཚོ་ཡི་ད་དེ་རྒྱ་གར་འདྲ་བོ་རེད། རྒྱ་ནག་འདྲ་བོ་དེ་ཚོ་ལ་རེ་བ་བརྒྱབ་བྱས་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་དཔལ་འབྱོར་མཁས་དབང་མང་པོ་ཞིག་ག་ལ་རེད་ཟེར་ན། ད་ལྟ་ཤེས་རིག་ལྷན་ཁང་དཀའ་ངལ་དེ་ཨ་ནི་པེ་ཤ་བི་ལིན་གཅིག་གཉིས་གསུམ་གཡར་ནས་དེ་འདྲ་སེལ་ཐུབ་པའི་དེ་གལ་མ་རེད་ལབ་ཀྱི་རེད་བ། ད་དེའི་སྒང་ལ་དཔེ་དེ་འགྱུར་བ་ཤུགས་ཆེ་བོ་ཞིག་བཏང་ནས་ད་ལྟའི་ཆ་ལ་སེལ་འོ་རེད་ཟེར་ད་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ན་ད་ཤེས་རིག་ལྷན་ཁང་གི་དཀའ་ངལ་དེ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་ཐུང་ཐུང་ཞིག་བཤད་པ་ཡིན་ན། ཤེས་རིག་ལྷན་ཁང་ལབ་མཁན་དེ་ནང་ལོགས་ཡང་དེ་འདྲའི་སྐུ་ཞབས་ཀྱི་དེ་དབང་ཆ་དེ་དཔེ་ཤུགས་ཆེ་བོ་འདུག་བ། ད་ལྟ་དེ་གི་བུ་དྷི་ཛིམ་མོང་ཀ་ལབ་རེད་བ། ཁོང་ཚོ་གི་དཔེ་དེ་དབང་ཆ་ཤུགས་ཆེ་བོ་ཟིན་བསྡད་འདུག་བ། དཔེར་ན་ཆ་བཞག་ན་ད་དེ་གི་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་སྔོན་མ་ཁོ་ད་ལྟ་དེ་གི་འོས་ཤོག་ཐོབ་པའི་དང་སྐུ་ཞབས་ཀྱི་རོགས་པ་ཤུགས་ཆེ་བོ་ཅིག་ཐོབ་ཀྱི་རེད་འདུག་བ། ཨ་ནི་ད་ལྟའི་ཆ་ལ་ད་དེ་སྐུ་ཞབས་ཀྱི་ངོས་ནས་གང་ལྟར་དེ་རོགས་པ་བྱེད་ཀྱི་མེད་རྒྱུ་རེད་བ། ད་ནི་གོ་ཏ་པ་ཡ་ར་ཇ་པག་ས་དེ་མར་བབས་དགོས་རེད་ལབ་མཁན་དེ་འདྲའི་རྣམ་པ་ཞིག་བསྟན་གྱི་ཟེར་རེད་བ། ད་ཡིན་ན་ད་ལྟ་བར་དུ་གང་དེ་འདྲའི་བབས་རྒྱུ་རེད་བ་དང་གལ་ཞིག་མཐོང་ཡ་མི་འདུག་རེད་བ། ད་ཡིན་ན་སང་ཉིན་གནངས་ཉིན་ཡང་འགྱུར་བ་གསར་བ་གནས་ཚུལ་གསར་བ་ག་རེ་ཡིན་པ་ངས་ལྟ་བྱ་བརྙན་ཐུང་བཟོ་ཡ་ནི་ཚང་མ་ཡི་གཟིགས་རོགས་བྱེད་རོགས། ད་དེ་ཤེས་རིག་ལྷན་ཁང་སྐོར་ལ་རེད་བ། དེ་བྱས་ད་དེ་རིང་འདི་ལ་གནད་དོན་གསུམ་པ་དེ་ཨ་ནི་པ་ཀི་སི་ཐན་གྱི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་པ་ཀི་སི་ཐན་སྐོར་ལ་ད་གིན་ཁ་སང་ཉི་མ་བཤད་བཤད་ཡིན་པ་རེད་བ། ད་པ་ཀི་སི་ཐན་གྱི་དཀའ་ངལ་དེ་ག་རེ་ཆགས་རེད་ཟེར་ན། ད་དེ་རིང་རང་ད་ལྟ་ཁོ་ཚོ་གི་དེ་ག་རེ་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལ་དེ་འདྲ་འོས་ཤོག་བླུགས་བྱས་ཨ་ནི་པ་ཀི་སི་ཐན་གྱི་སྲིད་འཛིན་སྲིད་བློན་ཨིམ་རན་ཁཱན་དེ་ད་སྲིད་བློན་རྐུབ་བཀྱག་ནས་ཁོ་རྐུབ་བཀྱག་དེ་ཤོར། ད་ད་ལྟའི་ཆ་ལ་ཤ་བ་ཤ་རིབ་ལབ་མཁན་དེ་འདྲའི་མི་གསར་བ་ཞིག་ད་སླེབས་ཀྱི་ཡོད་རེད་སྲིད་བློན་ལ་རེད་བ། ད་དེ་ཤོར་གྱི་རྒྱུ་མཚན་ག་པར་ཆགས་རེད་ཟེར་ན། ཨ་ནི་པ་ཀི་སི་ཐན་གྱི་ཨིམ་རན་ཁཱན་དེ་སྔོན་མ་2017་ལ་ཡིན་བསམ་སོང་། ཁོ་གཞུང་ཟིན་རེད་བ་པ་ཀི་སི་ཐན་ནང་ལ། དེ་ཟིན་པའི་སྐབས་སུ་ཨ་ནི་ཁོ་ལ་རོགས་པ་བྱེད་མཁན་གྱི་དེ་འདྲ་ཆབ་སྲིད་ཚོགས་པ་མང་པོ་ཞིག་རེད། ཨ་ནི་ཁོ་ཚོ་མཉམ་དུ་དེ་འདྲ་དཔེ་དེ་འོས་ཤོག་བསྡོམས་རྗེས་ཨ་ནི་ཁོ་གཞུང་དེ་འཛིན་སྐྱོང་བྱེད་ཐུབ་པ་རེད། ཁོ་རང་སྲིད་བློན་ཆགས་རེད་བ། ཨིན་ཇི་སྐད་ནས་ཞུས་པ་ན་ད་ང་ཚོ་ཆབ་སྲིད་ཊརམ་རེད་བ། ཆབ་སྲིད་ཚིག་རེད་བ། ཀོ་ལི་ཤོན་ལབ་རེད། ད་ཆབ་སྲིད་ཚོགས་པ་མང་པོ་མཉམ་དུ་ཀོ་ལི་ཤོན་བྱས་རྗེས་ཨ་ནི་ཁོ་ཆགས་སྐྱོ་བྱས་རེད་བ། ད་གང་ལྟར་ཨིམ་རན་ཁཱན་ངོས་ནས་ཁོ་རང་གི་སྲིད་ཇུས་འདིང་སྟངས་ར་ཨ་ནི་ཁོ་གི་ཆབ་སྲིད་འགྲོ་སྟངས་དཔལ་འབྱོར་འགྲོ་སྟངས་མང་པོ་ཞིག་གང་ལྟར་དེ་ལྟར་ཁོ་རང་དང་མཉམ་དུ་འབྲེལ་བ་ཡོད་ཆབ་སྲིད་ཚོགས་པ་དེ་དད་པ་ཁེངས་ཡིན་མ་སོང་། ཨ་ནི་ཁོ་ཚོ་ཚང་མ་ཚུར་འཐེན་རྗེས་ཨ་ནི་གང་ལྟར་ང་ཚོ་ཁོ་མཉམ་དུ་གཞུང་ཟིན་གྱི་མེད་ཟེར་དེ་འདྲ་གི་ཕྱིར་འཐེན་བྱས། ཕྱིར་འཐེན་བྱས་ཙང་ཨ་ནི་མཐའ་མ་དེ་ལ་ད་ཁོ་ཕའི་ད་མང་མོས་ཀྱི་འོས་བསྡུ་རག་གི་མ་རེད། མང་མོས་ཀྱི་འོས་བསྡུ་མ་རག་ཡིན་ན་ཨ་ནི་ཁོ་སྲིད་འཛིན་སྲིད་བློན་བྱེད་ཐུབ་ཀྱི་མ་རེད་བ། ད་དེ་སྲིད་བློན་བྱེད་ལ་རྐུབ་བཀྱག་ཞིག་དགོས་ཀྱི་ཡོད་རེད། ཕའི་རྐུབ་བཀྱག་གི་གྲངས་ཚད་ཞིག་དེ་ལོངས་ཀྱི་ཡོད་མ་རེད། ད་དེ་མ་ལོངས་པ་ན་གང་ལྟར་སྲིད་བློན་ཁོ་ཡི་བབ་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ཨིམ་རན་ཁཱན་གྱི་དགོངས་པ་ཞུ་གི་ཡོད་མ་རེད། རྩ་དགོངས་ཞུ་གི་ཡོད་མ་རེད། ད་རུང་ད་ག་ལ་ད་རྩ་ཁྲིམས་དང་གང་ལྟར་སྐད་ཆ་མང་པོ་བཤད་ནས་ཁོ་དེ་ཞུ་གི་ཡོད་མ་རེད་བ། ག་དེ་དཀའ་ངལ་ག་རེ་ཟེར་ན་ད་དེ་གི་གྲོས་ཚོགས་ནང་གི་དེ་འདྲའི་ད་ང་ཚོ་གི་ད་ཚོགས་གཙོ་ལབ་དགོས་རེད་བ། ཨིན་ཇི་སྐད་སི་པི་ཀར་དེ་ད་ལྟ་ཨིམ་རན་ཁཱན་དང་ཁོ་རང་ཆབ་སྲིད་ཚོགས་པ་འབྲེལ་བ་ཡོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་པྲེ་སི་ཌེན་ཊ་ལབ་རེད་བ། ད་ལྟ་པ་ཀི་སི་ཐན་གྱི་ད་ལྟ་དེ་སྲིད་འཛིན་ལབ་དགོས་རེད་བ། དེ་ཡང་ཁོ་རང་དང་ཆབ་སྲིད་ཚོགས་པ་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཨིམ་རན་ཁཱན་གྱི་ད་བབ་ཀྱི་ཡོད་མ་རེད་མ། རྐུབ་བཀྱག་དེ་ནས་མ་བབས་མ་ཟད་ཨ་ནི་ཁོས་མི་མང་ལ་སྐད་ཆ་འདྲ་མང་པོ་བཤད་རོགས་དང་བཤད་བྱས་ཨ་ནི་གང་ལྟར་མི་མང་གིས་ཁོ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དགོས་ལ་དེ་འདྲའི་སྐད་ཆ་ཞིག་བཤད་བསྡད་ཀྱི་རེད་བ། ད་ཡིན་ན་གང་ལྟར་དེ་འདྲའི་པ་ཀི་སི་ཐན་གྱི་ག་ལ་ང་ཚོ་གི་ཆབ་སྲིད་ཚོགས་པ་ད་ང་ཚོ་ཨོ་པོ་ཟི་ཤན་པར་ཊི་ལབ་དགོས་རེད་བ། ཕྱོགས་འགལ་ཚོགས་པ་ངོས་ནས་འདི་རྩ་བ་ནས་ཉན་གྱི་ཡོད་མ་རེད། ཨ་ནི་ཁོང་ཚོ་ངོས་ནས་དཔེ་ཁོ་རང་ཚོ་ཚུར་མཉམ་རུབ་བྱས་བྱས་ཨ་ནི་ཁོང་ཚོ་གི་དཔེ་དེ་ཕའི་རྐུབ་བཀྱག་ཏག་ཏག་གྲངས་ཚད་ཚང་ཞིག་ཁོང་ཚོ་བཟོ་ཚར། ད་ཕལ་ཆེར་170་ག་ཚོད་ནས་ཚང་དགོས་རེད་གྲོས་ཚོགས་ནང་ལ་རེད་བ། དེ་ཚང་མ་ཁོ་ཚོ་ཚང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ཚང་ང་མ་ཟད་ཨ་ནི་ཁོང་ཚོ་ཕའི་མི་ཞིག་ཁོ་རང་བདམས་ཤག་ད་འདི་ང་ཚོ་གི་སྲིད་བློན་ཡིན་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་པ་ཀི་སི་ཐན་གྲོས་ཚོགས་ནང་ལ་ནོ་མོ་ཤན་ཀོན་ཕི་ཌེན་སི་ལབ་མཁན་དེ་ཁོང་ཚོ་གི་ད་འོས་ཤོག་དེ་སླེབས་རེད་བ། ད་འདི་ཁ་སང་སྔོན་མ་བྱས་དེ་ཏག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 ་ཞིག་འགྲོ་ཡོད་མ་རེད། ད་དེ་རིང་བྱས་བྱས་ཨ་ནི་ད་ལྟ་འདི་གི་ད་པ་ཀི་སི་ཐན་གི་ཨིམ་རན་ཁཱན་དེ་ཤོར། ད་གྲོས་ཚོགས་ནས་ཁོ་འོས་ཤོག་ཤོར་བྱས་ཨ་ནི་ད་ཁོ་སྲིད་བློན་ད་ཆགས་ཡོད་མ་རེད་བ། ད་རྡོག་རྡོག་བཞིན་རེད་བ། འོ་དེ་འདྲ་སོང་ཨ་ནི་ད་དུས་ཚོད་ལ་ད་པ་ཀི་སི་ཐན་ལ་དེ་འདྲའི་དཀའ་ངལ་ཞིག་ཡོང་བསྡད་འདུག་རེད་བ། ད་ཨིམ་རན་ཁཱན་གི་ནོར་བ་དེ་ག་རེ་རེད་ཟེར་ན་ཨ་ནི་ད་ཁོ་གི་སྲིད་བྱུས་དེ་རྒྱ་ནག་དང་ར་ཤི་ཡ་ལ་ཉེ་བོ་བྱས། ཨ་ནི་ཨ་རི་དང་དེ་ཚོ་ཡུ་རོབ་ལ་ཏིག་ཙམ་ཕར་ཁ་ལོ་ད་ཐག་རིང་བཏང་ཡ་དེ་ཁོ་ཞེ་པོ་ཤུགས་ཆེ་བོ་བྱེད་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ཁོ་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་འཕྲད་ཡ་ད་ཨ་ནི་ཁོ་ཡི་རྐུབ་བཀྱག་དེ་མར་ཕབ་རོགས་བྱེད་མཁན་ད་ཕྱོགས་མཐའ་ཚོགས་པ་མང་པོ་ཡོད་རེད། ཨོ་པོ་ཟི་ཤན་པར་ཊི་དེ་ཚོ་ཚང་མ་བཟོ་མཁན་དེ་ཨ་རི་རེད་ཤག་ཁོ་སྐད་ཆ་གང་ལ་བཤད་ཡོད་རེད། ད་གང་ལྟར་ཨ་རི་གིས་ཏག་ཏག་འགྲིག་མ་སོང་ཟེར་བ། ང་ཨ་རི་གིས་གང་ལྟར་པ་ཀི་སི་ཐན་གྱི་ནང་སྲིད་ལ་ཐེ་བྱུས་བྱེད་དུས་ཁོ་སྐད་ཆ་ཤུགས་ཆེ་བོ་ལབ་རེད་བ། ཡིན་ན་ཨ་རི་གིས་དེ་ཁས་ལེན་བྱས་ཡོད་མ་རེད། ད་བྱས་ཡོད་མ་རེད་ཟེར་བ། ད་ཁོ་ལ་དཀའ་ངལ་ག་རེ་ཟེར་ན་ད་པ་ཀི་སི་ཐན་ལབ་མཁན་དེ་ནང་ན་གཞུང་ག་རེ་ཞིག་སླེབས་ན་ཡིན་གཅིག་ཁ་ཅིག་དེ་ལ་དམག་མི་གི་དེ་རྒྱབ་སྐྱོར་ཤུགས་ཆེ་བོ་དགོས་ཀྱི་ཡོད་རེད། ད་རྡོག་རྡོག་པ་ཀི་སི་ཐན་དམངས་གཙོ་རེད་དེ་ཡིན་ན་ད་ལྟ་ཡང་དབང་ཆ་མང་པོ་ཞིག་དམག་མི་གི་ལག་པ་ལ་ཡོད་རེད། ད་སྐད་ཆ་རྡོག་རྡོག་བཤད་ཡོད་ན་1947་ནས་ད་ལྟ་བར་དུ་སྲིད་བློན་མང་པོ་ཞིག་སླེབས་རེད་པ་ཀི་སི་ཐན་ལ། ཡིན་ན་སྲིད་བློན་གཅིག་གིས་ད་ལྟ་དེ་གི་སྲིད་བློན་གྱི་དུས་ཡུན་ཚང་མ་ཚང་རྗེས་དེ་འདྲ་སྲིད་བློན་ཅིག་བྱེད་ཐུབ་ཡོད་མ་རེད། ད་ལྟ་བར་དུ་ག་དུས་ཡིན་ན་དེ་ག་ལོ་ད་རྐྱེན་ངན་འཕྲད་བྱས་ནི་དེ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ཚང་མ་སོང་ནས་པ་ཀི་སི་ཐན་གྱི་དམག་མི་རེད་ལབ་རེད། ད་དམག་མི་ཤུགས་ཆེ་བ་རེད་བ། ད་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་དམག་མི་ནང་ནས་མི་གལ་ཆེ་ཤོས་དམག་དཔོན་མཐོ་ཤོས་དེ་ཇེ་ནེ་རལ་བྷ་ཤ་ཝར་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་བྷ་ཤ་ཝར་ལབ་མཁན་དེ་སྔོན་མ་སྤྱིར་བཏང་ཨིམ་རན་ཁཱན་ལ་རོགས་པ་བྱས་བྱས་ཁོ་ཡ་རྐུབ་བཀྱག་སྒང་ལ་བསྐྱལ་མཁན་ཁོ་རེད་ལབ་རེད། ཡིན་ན་ད་ལྟའི་ཆ་ལ་ཁོ་གཉིས་ཏིག་ཙམ་འཁྲུག་རེད། ད་འཁྲུག་ཡས་དེ་དང་པོ་དཔེར་ན་ཁ་སང་ཏཱ་ལི་བན་རྙོག་དྲ་ཡོད་སྐབས་སུ་ཨ་ནི་དེ་འདྲ་གི་མི་གལ་ཆེ་བོ་ཞིག་བདམས་ཡས་ལ་ཨ་ནི་ཨིམ་རན་ཁཱན་གྱི་ངོས་ནས་མི་ཞིག་བདམས། ད་ང་ཚོ་དེ་རེད། བདེ་སྲུང་གི་མི་གལ་ཆེ་བོ་བདམས་ཡས་ཞིག་ལ་ཨ་ནི་ཨིམ་རན་ཁཱན་གྱི་མི་ཞིག་ཁྲིད་ཡོང་གི་རེད། ཨ་ནི་དེ་དམག་དཔོན་གྱི་མི་ཞིག་ཁྲིད་ཡོང་གི་རེད། འོ་དེ་འདྲ་གི་རྙོག་དྲ་ཞིག་བྱུང་རེད་བ། ཨ་ནི་དེའི་གང་ལྟར་རྗེས་ལ་རྙོག་དྲ་མང་པོ་བྱུང་དེ་རེད། ད་རྙོག་དྲ་གལ་ཆེ་ཞིག་ག་རེ་རེད་ཟེར་ཨ་ནི་ད་ལྟ་པ་ཀི་སི་ཐན་ངོས་ནས་ད་ལྟ་ཨིམ་རན་ཁཱན་གྱི་ལངས་ཕྱོགས་ཤིག་ཡོད་རེད་བ། ཨ་རི་དང་ཡུ་རོབ་ལ་མ་དགའ་བ་བྱས་དང་ཨ་ནི་རྒྱ་ནག་དང་ར་ཤི་ཡ་ལ་མ་དགའ་བྱས་ཏེ་རྩ་བ་ཉིད་ནས་དམག་མི་གིས་ཁས་ལེན་གྱི་ཡོད་མ་རེད། དཔེར་ན་དམག་མི་ངོས་ནས་ག་རེ་ཟེར་ན་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་རྦད་དེ་ནོར་འཁྲུལ་རེད་ཟེར་ཁོ་ཡིས་སྐྱོན་བརྗོད་བྱས་རེད། དམག་དཔོན་དེ་གིས། ཡིན་ན་ཨིམ་རན་ཁཱན་གྱིས་སྐྱོན་བརྗོད་བྱས་ཡོད་མ་རེད། མ་བྱས་ངོས་ནས་ཁོ་དཔེ་སང་ར་ཤི་ཡ་ལ་འགྲོ་རོགས་རེད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟེར་དེ་དམག་དཔོན་དེ་གིས་མདང་དགོང་དོ་རང་སྐད་ཆ་ག་རེ་བྱས་རེད་ཟེར་ཨ་ནི་ད། ཨ་རི་དང་ཡུ་རོབ་ལབ་མཁན་དེ་ང་ཚོ་པ་ཀི་སི་ཐན་ཧང་སང་གལ་ཆེ་བོ་རེད། ང་ཚོ་གི་མཚོན་ཆ་གལ་ཆེ་བོ། ཨ་ནི་ང་ཚོ་ལ་དེ་འདྲ་གི་ད་རོགས་པ་དེ་ཚོ་ཚང་མ་ཨ་རི་གིས་ཤུགས་ཆེ་བོ་བྱས་ཟེར་བ། ད་རྡོག་རྡོག་བཤད་པ་བྱས་ན་ཨ་རི་གིས་བཏང་བཞག་རྒྱུ་མཚོན་ཆ་དེ་ཚོ་རྦད་དེ་མཚོན་ཆ་མཁྲེགས་པོ་ཡོད་བ། ཨ་ནི་རྒྱུ་ཆ་སྤུས་ཆ་ཧང་སང་ཡག་པོ་ཡོད་ཟེར་ནས་ཁོས་སྐད་ཆ་ཤུགས་ཆེ་བོ་དེ་ར་མང་པོ་བཏང་རེད་བ། དེ་རྡོག་རྡོག་ཤུགས་ལ་ག་རེ་བསྟན་རེད་ཟེར་ན་ད་ལྟ་ད་རྒྱ་ནག་གི་མཚོན་ཆ་མང་པོ་ཞིག་པ་ཀི་སི་ཐན་ལ་དབོར་གྱི་ཡོད་རེད་བ། འོ་དེ་ཚོ་ཏག་ཏག་མི་འདུག་ལབ་ནས་དེ་རྣམ་འགྱུར་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་རྡོག་རྡོག་ག་རེ་བཤད་ལབ་ན་ད། དེ་ལྟ། པ་ཀི་སི་ཐན་ནང་ལ་གང་ལྟར་ཨིམ་རན་ཁཱན་གྱི་དེ་འདྲའི་སྲིད་བྱུས་འདིང་སྟངས་དེ་ལ་ཨ་ནི་དམག་མི་ཡིན་ན་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཆེ་བོ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ཨིམ་རན་ཁཱན་དེ་སྡོད་ཐུབ་ཡོད་མ་རེད། ད་མ་སྲིད་འཛིན་ནས་སྲིད་བློན་ནས་ཟག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་པ་ཀི་སི་ཐན་གྱི་དཀའ་ངལ་དེ་འདྲ་ཅིག་ཆགས་ཤག་རེད་བ། ད་སྤྱིར་བཏང་དེ་ལ་ཏིག་ཙམ་མང་པོ་བཤད་དེ་ཡིན་ན་ད་དེ་རིང་འགྲམ་དུ་ཁྱི་དེ་དཔེ་སྐད་ཤོར་རྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་དེ་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་འདྲའི་འགྱུར་བ་ཡོང་གི་ཡོད་ལ་ངས་བརྙན་ཐུང་བཟོ། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས།